བོད་ཀྱི་དཀར་ཡོལ་རིག་གནས་ཀྱི་བགྲོ་གླེང་འདི་འདྲ་ཅིག་ཚོགས་ནས། ཁྱེད་ལྷན་རྒྱས་རྣམ་པ་ཆེད་མངགས་ཀྱིས་འདི་ལ་ཕེབས་ཐོན་གནང་ཐུབ་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་ཆབས་ཅིག་ཏུ་ལྷན་རྒྱས་ཚོ་ལ་ཡང་ཕེབས་པ་ལེགས་སོ་ཞུ་རྒྱུ་ཡིན། ད་དཀར་ཡོལ་ལས་འབྲི་བའི་སྟངས་བཅས་ཀྱིས་བཤད་ན། སྤྱིར་ན་རང་གི་ད་ཨ་མྱེས་དང་ཨ་ཡེ་རྒན་རབས་རྣམ་པ་གི་བག་ཆགས་དེ་ནས་དཀར་ཡོལ་འདི་ལ་ཧ་ལས་པ་འདང་ཆེན་དང་རིན་ཆེན་བརྩི་བ་མ་ཚད་ཀྱི་དངུལ་དང་གསེར་ལ་སོགས་པ་བཤམས་ནས་དེ་ལ་དཀར་ཡོལ་ཤེལ་ལ་སོགས་པ་བྲིས་ནས། ད་ཁོ་ཚོ་གི་ཡང་འདང་ཆེན་གྱི་རིན་གྱི་དྲན་ནས་རང་ཉིད་ལ་དེ་གི་བག་ཆགས་ཀྱི་ཁྲོད་ནས་རང་གི་ཁྱིམ་ནང་ལ་ཡིན་ན་ཡང་ད་དེ་འདྲའི་གི་དཀར་ཡོལ་དང་དེ་ཚོ་ཉར་ཚགས་བཟོ་རྒྱུ་དང་། ཡང་ན་དཀར་ཡོལ་དངུལ་ཤན་མ་ལ་སོགས་པ་རང་གི་ཁྱིམ་ནང་ལ་གྱི་ཕ་རབས་བུ་རྒྱུད་ལ་བཞག་ནས་ཆོག་གི་རེད་བསམ་ནས་དེ་ལ་བསམ་པ་མེད་སྒང་ནས་ཚགས་བཟོ་མཁན་ཉར་ཚགས་བཟོ་མཁན་དེ་འདྲ་ཅིག་ཡིན་ལ། ང་ཚོ་འདི་ཁམས་གསལ་སྣང་གི་གྲོང་ཁྱེར་སྤུས་ངད་ལྡན་པ་ནས་འདི་འདྲའི་གི་དཀར་ཡོལ་རིག་གནས་ཀྱི་བགྲོ་གླེང་ཅིག་སྤེལ་ཐུབ་པ་ལ་ངས་རྗེས་སུ་ཡི་རང་དང་བཀྲ་ཤིས་སྨོན་འདུན་དང་བྱ་བ་ལམ་འགྲོ་ཡོང་བའི་གི་བཀྲ་ཤིས་སྨོན་འདུན་ཞུ་གི། རབ་དང་རིམ་པ་དེའི་ནང་ལ་དཀར་ཡོལ་གྱི་ཆ་དེ་ཧ་ལས་པའི་གི་གལ་ཆེན་པོ་ཞིག་དང་གྲུབ་ཆ་གཙོ་བོ་ཞིག་ཆགས་སུ་བཅུག་ཡོད་པ་རེད། ཡོག་གར་དེ་ང་ཚོ་གསེར་གི་ལས་ལ་མ་རེད། དངུལ་གི་ལས་ལ་མ་རེད། ལས་བྱེད་ཀྱི་ཆ་རྐྱེན་མེད་ལ་མ་རེད། གཙོ་བོ་དེ་དཀར་ཡོལ་གི་ནང་ལ་ཡོད་རྒྱུ་དེ། དཀར་ཡོལ་གི་ངོས་སུ་ཀྱི་གཟུགས་རི་མོ་དེ་བཀོད་ཐུབ་ན་ང་ཚོ་མི་རིགས་ཤིག་གི་རིག་གནས་འདི་ཧ་ལས་པ་ཁྱབ་རྒྱ་ཆེ་རྒྱུ་རེད་ཨ་བསམ་ནས། བོད་ཀྱི་སྔ་མོ་གི་དཀར་ཡོལ་དེ་ད་འདི་ཡིན་ཟེར་དེ་ཕོ་བྲང་པོ་ཏ་ལ་ན་ཡོད་རེད། དེའི་གཤམ་དེ་དེའི་ཞབས་ར་གི་ནང་ལོགས་དེ་དུང་དཀར་ཅིག་ཡོད་རེད། ད་རེ་བ་དང་དམིགས་ཡུལ་གཉིས་ཁྱད་ག་རེ་འདུག་ཞུས་ན། དམིགས་ཡུལ་དེ་ཡིན་ན་ཨ་ནི་སྒྲུབ་ཡག་གི་འབད་བརྩོན་བྱེད་ཡག་དང་རེ་བ་བྱེད་ཡག་ཨ་ནི་ང་ཚོ་འདི་ནང་བཞིན་འཆར་གཞི་ལ་སོགས་པ་སླེབས་ཀྱི་འདུག་སོ་སོ་ལ་ནུས་པ་གང་འདྲ་ཅིག་ཡོད། སོ་སོས་གང་འདྲ་ཅིག་འཇོན་ན་དེ་དེ་འདྲ་ཅིག་ནུས་པ་བྱུང་ན་ང་ཚོ་སྤྱི་ཤ་ཅིག་ནས་ཡང་རྒྱལ་རྒྱུ་ཡོང་ས་རེད་དྲན། ད་ཆབ་སྲིད་རེད། རིག་གནས་རེད། དཔལ་འབྱོར་རེད། འཚོ་བ་རེད། རེད་རེད་མི་འདུག་ཅི་བྱས་མི་འདུག་དཀར་ཡོལ་གྱི་རི་མོ་གི་སྐོར་ཡིན་ན་རེད། སྤྱིར་བོད་ཀྱི་རིག་གནས་ཀྱི་སྐོར་ཡིན་ན་རེད། རི་མོ་སྣ་ཚོགས་དོད་གི། ད་ལས་བྱ་ལྟ་བུ་ན་ག་རུ་གི་ཤོག་གྲངས་ང་ཚོ་འོ་ད་འགྲིག་ནས་ད་ཧི་ཧི་གི་ཧ་ཅང་གི་ཤོག་གྲངས་མང་བ་ཡོད། གཟུགས་གི་རི་མོ་འདྲ་ས་གི་ད་ཆ་གི་མཆོང་གི་རིགས་ཕྲ་མོ་གི་རིགས་དང་དཀར་ཁྲ་དང་ནག་ཁྲ་འདྲེས་མ་ལ་སོགས་པ་གི་སྣང་བརྙན་ཡོད་དེ་ཡོད་པ་དང་། ཡང་དཀར་ཡོལ་གི་ནང་ལ་རི་མོ་བཞག་ནས་གི་དེ་ཡང་དེ་གི།